ང་ཚོ་འདི་རུམ་ལ་ཉི་མ་གཉིས་བསྡད་ར། ཨ་ནི་རུམ་ལ་སྒོར་མོ་600་ར། མི་རེ་རེ་སྒོར་མོ་400་400་བསྡད་ཡར་ད། ང་རང་400་དེ་གཅིག་གཉིས་གསུམ་400། དེ་400། 800་ཆགས། དེ་ཀུན་མཁྱེན། 400། 12། ཅི་ང་ཟེར་རེད། དེ་ང་ཚོ་ད་མོག་མོག་ལས་སི་ཡ་མོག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 ་དེ་འདྲ་འདུག་དེ། དེ་རིང་བིའུ་དཔེ་སྙིང་རྗེ་འདུག་ར། ཚོ་པ་མ། ང་ཚོ་ལ་ཁ་ལག་དགོས་ལ་འོ་ད། ཉི་མ་ནི་ང་ཚོ་འདི་ལ་ཁ་ལག་མང་པོ་སྤྲད་ཡོད། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐི་པི་ཏི་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་ཚོ་ཚོ་པའི་མ་ལ་ཉིན་གསུམ་པ་ཆགས་ཡོད་ར། ཨ་ནི་དེ་རིང་ཉིན་མཐའ་མ་དེ་རེད་ར། ང་ཚོ་ད་ལྟ་དེ་ལ་ཉིན་གུང་ཁ་ལག་ཟ་ག་སླེབས་ཡོད་ར། ཨ་ནི་ད་ལྟ་རུམ་ཆེག་ཨའུཊ་བྱེད་ས་ཡོད་ར། འདི་ལ་ཉིན་གུང་ཁ་ལག་ཟ། ཨ་ནི་མཚོ་སྐོར་ར་འགྲོ་ཡ་ར། མཚོ་ལ་སྐོར་ར་གཉིས་གསུམ་ཞིག་རྒྱག་ཨ་ནི་ང་ཚོ་མར་ལོག་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་མཚོ་དེ་སྟོན་ཆོག་པ་བྱེད་ར། ཨ་ནི་ཆམ་པ་བེ་ན་དེ་བྱེད། མཚོ་དེ་སྟོན་ཆོག་པ་བྱེད་ར། མདང་དགོང་མཚོ་སྟོན་ར་མ་སོང་ར། དགོང་དག་ལ་ཡ་ར། ང་ཚོ་ཛི་ཀ་དགོན་པ་ལ་དེ། ཨ་ནི་བསྡད་བསྡད་པ་ཉི་མ་ཉིན་གང་པ་ལ་ཡ། ཨ་ནི་དེ་ནི་མཚོ་སྟོན་ཡ་ར་མ་སོང་། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་མཚོ་དེ། མཇལ་ཁ་མཇལ་ཁ་ལ་འོ་ར། མཚོ་དེ་མཇལ་ཁ་གནང་འོ་ར། མཇལ་ཁ་ཞུ་དགོས། ད་ག་འདྲ་ཧ་གོ་མ་སོང་། ཞེ་ས་ཡག་པོ་རྒྱག་ཤེས་མི་འདུག་དགོང་དག་ར། ཨ་ནི་མཚོ་དེ་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། དཔེ་རྩ་ཆེན་པོ་ར། མཚོ་དེ་མ་ན་ནི་མཚོ་དེ་ཆེད་དུ་ང་ཚོ་མཇལ་ལེགས་འོ་ར་གནས་སྐོར། ཡ་ཡ། ཨ་ནི་ང་ཚོ་རི་སྒང་ལ་དཔེ་འགྲོ་ཡ་ར་མ་སོང་། མཇལ་ལ་འགྲོ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ལྟ་ང་ཚོ་ཁ་ལག་ང་ཡ་ར། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཟ། ཨ་ནི་སྐོར་ར་འགྲོ་ཡ་ར། ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ང་ཚོ་རང་ཅག་བཱས་ནང་ལ་མར་ལོག་འགྲོ་ཡ་ར་ཡ། ཡ་ཡ། བརྙན་ཐུང་སྤྲོ་པོ་ཡོང་རེ་བ་ཡོད། ཚང་མ་ཡ། སྟོན་གི་སྟོན་གི་བྱེད་དགོས། ཨོ་ཀེ། ད་ང་ཚོ་ད་ལྟ་དེ་རིང་ཉི་མ་ལ་སི་ར། ཨ་ནི་ང་ཚོ་འདི་རུམ་ལ་ཉི་མ་གཉིས་བསྡད་ར། ཨ་ནི་རུམ་ལ་སྒོར་མོ་600་ར། མི་རེ་རེ་སྒོར་མོ་400་400་བསྡད་ཡ་ར་ད། 400་400་བསྡད་ཡ་ད། 400་བསྡད་ཡ། ངས་བཞག་འོ། དེ་400། 400་བསྡད་ཡ་རེད་ལེ། ཨེ་འདྲ་བྱས་ན་ཡག་པོ་འདུག་ཡ་ཚང་མ། 400་བྱས་རེད། ང་རང་400་དེ་གཅིག་གཉིས་གསུམ་400། དེ་400། 800་ཆགས། དེ་ཀུན་མཁྱེན། 400། ཨོ་ཁེ། དེ་ཨེ་འདྲ་བྱས་ནས་བསྡད་ན་ཡག་པོ་ཡོད་རེད་ཡ་ཚང་མ། དེ་ད་ཁོ་རང་སྤྲད་ཡ་རེད་ཡ། ཡ་ཡ། ད་དེ་རིང་ང་ཚོ་དེ་ལ་ཉིན་མཐའ་མ་ར་འདི། བུ་དེ་ཚོ་བསྡད་སྟངས་ག་འདྲ་འདུག་ང་ཚོ་འདི་བེད། ཉལ་ཁྲི་གཅིག་ག་ལ་ཡ་མི་གསུམ་ཉལ་ད་དེ། ཨེ་ཇསི་བྱས་ནས་ཡ། འོ་འདི་འདྲ་བྱས་ནས་འགྲོ་དགོས་རེད་ལ་བ་ཇེཊ་ཁ་ནས་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13། 13་ཡོད་མ། 12་ཡོད་རེད། 12་རེད། བཞི་བརྒྱད་ 12་ར། ཁྱོད་གཅིག་ནོར་རེད་ཟེར། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12། ཅི་ང་ཟེར་རེད། ང་ཅི་ལྟེ་བ་འགྲོ་ཤག་ང་ཅི་ལྟེ་བ་འགྲོ་ཤག་ང་ཅི་ལྟེ་བ་འགྲོ་ཤག་ག་ཚོད་སྟོན་རེད། 400 400་སྟོན་ར། ཁྱེད་ལ་ག་ཚོད། གཅིག་གཉིས་གསུམ་བཞི་ལྔ། ངས་ཟེར་ད། ཧ་མ་ཡོད་རེད་གོ་ད། ཧ་མ་བཞག་བཞག་སོ་རི། ཡ་ཡ། ད་ང་ཚོ་འགྲོ་ཡ་ར། ཨ་ནི་ཚོད་བམ་དཔེ་སྐྱིད་པོ་བྱུང་སོང་། ད་ང་ཏིས་རྗེས་ལ་ང་ཚོ་ཉིན་གུང་ཁ་ལག་ཟ། ཨ་ནི་ང་ཚོ་མར་ཐོན་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་མཚོ་སྟོན་དགོས་ར་དེ་རིང་། ཁ་སང་མཚོ་སྟོན་ཡ་ར་མ་སོང་། དགོངས་འགལ་མེད་པ་ཞུ་ར། ཁ་སང་ང་ཚོ་ཛི་ཀ་དགོན་པ་ལ་དེ། ཨ་ནི་མཛད་སྒོ་དེ་བྱས་ཕར་བསྡད་བསྡད་པ་ཉིན་ཉིན་གང་ཉི་མ་ཉིན་གང་བསྡད་དེ་ར། དེ་ཕྱིན་སྟོན་ཡ་ར་མ་སོང་། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། དེ་རིང་ལ་སི་ཉིན་མོ་ར། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ་ནས་ཡང་བཱས་ནང་ལ་མར་འགྲོ་འགྲོ་ཡ་ར། ཡ་ཡ། སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ང་ཚོ་ཟ་ཁང་འདིར་སླེབས་ཡོད་ར། རི་བོ་ཚང་ཀི་ཅན་ལབ་ཡ་ཅིག་ད། ཨ་ནི་ཁ་ལག་ཡག་པོ་འདུག་ར། མོག་མོག་ཐུག་པ་ཅོ་མིན་དེ་ཚོ་དཔེ་ཞིམ་པོ་འདུག་མདང་དགོང་ང་ཚོ་ཟ་ཡིན་པ། འདི་ལ་ངས་མང་པོ་ཕེབས་རོགས་བྱེད་ལབ་ཡ་ར། འདི་ལ་བསྡད་ས་ཕྱི་ལོགས་ལ་འདུག་ནང་ལོགས་ལ་འདུག་ར། ཨ་ནི་འདི་སའིཌ་ལ་འདུག་ད་ད་ལྟ། འདི་སའིཌ་ནས་ཚུར་ཡོང་ནས་དེ་ལ་བསྡད་ཡ་རེད་འདུག་ར། ཚོད་པས་མ་ཡོང་ན། ཚོད་པས་མ་ཡོང་ན་ཡག་པོ་འདུག་ཁ་ལག་དེ་ལ་ཡག་པོ་འདུག་སྤྱིར་བཏང་མང་ཆེ་ས་བོད་པ་ཞིག་ཁ་ལག་ཡག་པོ་འདུག་ར། ཁ་སང་སྒོ་བརྒྱབ་ད་འདི་ཕྱིན་ནས་འགྲོ་ཡ་ར་མ་སོང་ར། འདི་ལ་དཔེ་ཡག་པོ་འདུག་ཡ། ཁ་ལག་ཟ་ཡ་ད་ཀུན་མཁྱེན། ཞོགས་ཇ་རག་ཡ་མ་རེད་དེ། ང་ཚོ་ཉལ་བསྡད་ཡིན་པ། ང་ཚོ་ཉལ་བསྡད་ཡིན་པ། ཞོགས་ཇ་རག་ཡ་མ་རེད། ཐེབས་ཐེབས་ཚོ་ཉལ་བསྡད་རེད་ཡ། མདང་དགོང་། ལན་ཟེར། ང་ལ་ཞོགས་ཀས་ནས་གོ་བརྡ་བྱས། ཞོགས་ཀས་གོ་བརྡ། ང་ཚོ་མདང་དགོང་གོ་ཤེས་རག་ཡ་མང་དུ་ར་ཐང་ཆད་ར། ཞོགས་པ་ཆུ་ཚོད་11་བར་དུ་གཉིད་ཤོར་ཤག 11་ཡར་ལངས་ཁྲུས་རྒྱག 10་དང་ཕྱེད་ཀ་ལ་འཁོར་འཁོར་ལ་ཞིག་གཉིད་ཁུག་ས། གཉིད་ཡོད་མགྱོགས་པོ་ཤོར། ཨ་རྡོ་རྗེ། ཁོ་དེ་ལངས་ས། ང་ཚོ་སྔོན་ལ་ཡོད། ཁོ་སྔོན་ལ་ལངས་ག་ལ་བར། ཁོ་སྔོན་ལ་ལངས་ར་འདི་བྱེད་འདི་ཞིག་ག་རེ་བསང་བཏང་འདི་ཞིག་ཤུག་པ་ཀོ་བ་འགྲོ་བསང་བཏང་། མཚོ་ལ་སྐོར་ར་འགྲོ་ཞིག་རྩེད་མོ་རྩེ་ཁོ་རང་ཡང་སྔོན་ལ་ལངས། མཚོ་ལ་སྐོར་ར་འགྲོ་གཟུགས་པོ་བཀྲུ་ཚང་མ་བྱས་ཤག་ང་ཚོ་ཡང་གཉིད་ལངས་མི་འདུག་ད་ཡང་ཁོ་མི་ཡག་པོ་ཡོད་རེད་དེ། བསམ་ཤེས་ཡོད་རེད་ལེ། ག་རེ་ལ་ག་རེ་མི་གཅིག་པོ་གཅིག་གཉིད་ཁུག་དུས་དེ་སྐབས་སུ་འགྲོ་འགྲོ་འགྲོ་ལབ་དེ་ན་ཡག་པོ་ཡོད་མ། རེད་རེད་རེད། ཁོ་རང་གཉིད་དེ་གཉིད་དེ་ཚོ་ཉལ་གྱི་རེད་ལངས་ཉལ་ལངས་རོགས་རེད་ཡང་། འོ་འདི་རེད་ད། བསམ་ཤེས་ཡོད་རེད་ལེ་ཁོ་རང་། ད་ང་ཚོ་དེ་ལ་ཉིན་གུང་ཧ་ལ་ལི་ར་ཡིན་ཁྱེད་རྣམ་པ་ཚོར་སྟོན་དགོས་ར། ཡ་ཡ་ཏིང་ཏིང་བྱེད་གོ། འདི་ང་ཚོ་ད་མོག་མོག་ལས་སི་ཡ་མོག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 ་འདི་འདྲ་འདུག་སྟེ། མོག་མོག་དེ་ཞིམ་མདོག་པོ་འདུག་ཁོ་ཚོ་མོག་མོག་ཙོག་ཙོག་དེ་རེད། མོག་མོག་དེ་པོ་ཙི་རོ་དེ་ཡ། མོག་མོག་ཞིམ་མདོག་པོ་འདུག་ཨ་ད་མོག་མོག་ཟ་ཡ་རེད། དེ་ཤབ་ཏ་བི་ལི་ལས་རེད། ཤབ་ཏ་འབྲས་མོག་མོག་སུབ་ཚང་མ་མཉམ་དུ་ཟ་ཡ་རེད་ང་ཚོ། ཞོགས་ཇ་ཟ་ཡ་མ་ར་འདི་བྱས་ནས་མཉམ་དུ་ཚར་གཅིག་ལ་ཟ་ཨ་ནི་དགོང་དག་མ་འདི་ཁ་ལག་དགོས་མ་རེད་ཡ། ཚེ་རིང་མོག་མོག་ཅིག་ཁྱོད་རང་ཉར། དེའི་དཀྱིལ་མ་ལ་བཞག་ཡ་ར། ཅིག་དེར་འགྲིག་ར། ཡང་बीच में रख दो भैया। हाँ जी। དེ་རིང་པར་ཊི་རེད་ད་པར་ཊི། ཞལ་ལག་རྙིང་པ་ནང་གོ། ཚེ་རིང་ལགས། མཆོད་པ་ཅིག་འདུག་སུབ་རག་ཡིན་ལ། སུབ་ད་རག་ཡིན་ལ། མཆོད་པ་ཅིག་ཕུལ་ད། མཆོད་པའི་མ་ལ། མ་གྱུར་ནད་ཀུན་རང་བདེ་འགྲོ་མེད་དང་བདག་ལྷན་ལོ་གསུམ་པའི་ཁ་ནང་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་སྤྱོད་པ་བླ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཞལ་ལག་སྙན་པོ་གནང་གོ། ཞལ་ལག་སྙན་པོ་གནང་གོ་ཚང་མ། འབྲས་ཅིག་ཨོ་ཁེ། ཡ་ད་ཟ་ཡ་ད་མོག་མོག་ཨོ་ཁྱེད་རྣམ་པ་ཚོ་ལ། ཨོ་ཁྱེད་རྣམ་པ་ཚོ་མོག་མོག་བྲོ་བ་བསྟན་གོ་ལ། མོག་མོག་ཞིམ་པོ་འདུག་མདང་དགོང་ཟ་ཡིན་པ་ཞིམ་པོ་འདུག་ཞིམ་པོ་འདུག་འདི་ལ་ཉན་པ་དེ་ཕེ་རུ་ནང་ལ་ཡ་ར། མོག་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 ཤ་མོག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 ་ཡང་ཞིམ་པོ་འདུག་ཡ། ཡ་ཡ་ཨ་ནི་དེང་དེང་བྱེད་པ་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་ཉིན་གུང་ལ་ཚར་སོང་ཡ་ར། ད་ལྟ་དེ་ལ་འགྲམ་དེ་ལ་ཡ་མན་དཱ་ར་བ་སྒྲུབ་ཕུག་འདུག་ར་དེ། མཇལ་བ་འགྲོ་ཡ་ཡིན། མན་དཱ་ར་བ་སྒྲུབ་ཕུག་དེ་ནང་ལོགས་ལ་མིག་ཤེལ་གྱོན་ཡ་སོང་མ་ད། ག་རེ་རེད། འདི་རེད། ཨ་ལེ། འདི་དེ་ལ་རེད་ད་དེ། གུ་རུ་རིན་པོ་ཆེ་གི་ཞབས་མ་རེད་ད། འདི་རྩ་ཆེན་པོ་འདུག་དེ། དེ་མན་དཱ་ར་བ་བྲག་ཕུག་ནང་ལོགས་ནས་ཨེ་འདྲ་ཅིག་འཛུམ་ཐེངས་པ་རང་ཁྱེད་རྣམ་པ་ཚོ། ཞེ་དྲག་འདི་ནང་ལོགས་དེ་ཡོད་དེ། ནས་ད་ད་ལྟ་འདི་ཁོ་ཚོ་དུས་ཚོད་མཐོང་མི་འདུག་ཡག་པོ། ཊའི་མིང་དེ་ཁྲིད་ཤེས་དང་ཆུ་ཚོད་12ནས་དང་པོ་བར་ཉིན་མོ་ཞེ་དྲག་རེད་ད། འདི་ན་ང་ཚོ་ཨ་ལེ། ལན་ཆི་ཆུ་ཚོད་ཏག་ཏག་འདི་དང་། འདི་མ་ཁ་པར་ད་ཡང་དེ། ཨ་འདི་མན་དཱ་ར་བ་སྒྲུབ་ཕུག་སྒྲུབ་ཕུག་མཇལ་དེ་དུས་ཡ། སྒྲུབ་ཕུག་སྙིང་རྗེ། འཛུམ་དང་། འཛུམ་དང་། སྐྱབས་སུ་མཆི། མན་དཱ་ར་བ། སྒྲུབ་ཕུག་དཔེ་སྙིང་རྗེ་དེ་དུས་ཡ། འདུག་ཅོ། ཨོ་ར། བྲག་ཕུག་ཁོ་རང་ནང་། དཔེ་རྩ་ཆེན་པོ་རེད་ཤག་ཡ། ཡ་རང་འགྲོ། དེ་ལ་ཁྲིད་དུས་དེ་ཁྱེད་རྣམ་པ་ཚོ། ཨིན་ཇི་ལོ་ར་ཞིག་ད། 1994ལ་དེ་འདི་ཚོ་བཟོ་ཡོད་ས་རེད་ཡ། ཁང་པ་འགྲོ་ནི་འདུག་དེ། དེ་ལ་ཁ་ཆེ། འདི་ཀྲོ་ཤི་པ་དང་། ཁ་ཆེ་དེ་ལ། क्या पता यार, किसी का पास। ཨ་ལེ་ཁྱད་པར་དུ་ཞིག་འདི་འོ་ཅི། བྱིན་རླབས། ཨོ་ཁེ་ད་བྱིན་རླབས་ཐོབ། ད་འགྲོ། འདི་འོ་རེད་ཚེ་རིང་། ཅ་ལོ། རྗེས་ཚ་ཡ་ར་ང་ཚོ། ཨོ་མན་དཱ་ར་བ་བྲག་ཕུག་རྗེས་ཚ་ཡ་ར། ད་ང་ཚོ་ད་ལྟ་མཚོ་ལ་སྐོར་ར་འགྲོ་ཡ་ཡིན། ཨ་ནི་སྐོར་ནི་ད་ལྟ་བསྡད་མི་འདུག་ཊའི་མིང་ཏག་ཏག་སླེབས་མི་འདུག་ང་ཚོ། ཨ་ནི་ནང་ལོགས་ལ་ཡ་འཛུལ་ཡ་ར་མ་ཤི་ར། ཚོ་ད་ང་ཚོ་མཚོ་པད་མ་ལ་སྐོར་ར་གཅིག་འདུག་ཨ་ནི་མར་ལོག་འགྲོ་ཡ་རེད་ང་ཚོ། དེ་མཚོ་པད་མ། ཕ་རེད་དེ་རྩམ་པ་སུ་ར་རེད། ཨ་ལེ་དེ་ལ་རྩམ་པ་འཐག་ཡ་རེད་ལ་ཟེར་བ་རྩམ་པ། རྩམ་འཐག་ཁང་། ཚོད་པའི་མ་རྩམ་པ་དེ་འཐག་ཡ་རེད། ལེ་ད་ང་ཚོ་སྐོར་ར་འགྲོ་ཡ་ར། ཨ་ནི་ད་ལྟ་སི་ཛན་ཨོཕ་ར་ཚོད་པའི་མ་སྟོང་པ་སྟོང་པ་རེད་ཤག་ཨ་ནི་སྐྱིད་པོ་འདུག་ཡ། སྟོང་པ་ཡིན་ན་སོ་སོ་སྐོར་ར་འགྲོ་རུམ་ཡིན་ན་ཚང་མ་རག་རུ་ད། ཨ་ནི་སེམས་ཁྲལ་མི་འདུག་དཔེ་སྐྱིད་པོ་འདུག་འཚང་ཁ་མང་པོ་ཡོད་ན་ཡང་རུམ་རག་ཡ་དཀའ་ལས་ཡོད་རེད། ཨ་ནི་ཡང་སྐོར་ར་འགྲོ་དུས་གོ་དུ་དཔེ་འཚང་ཁ་ཡོད་ར། འཚང་ཁ་མེད་ན་དཔེ་སྐྱིད་པོ་འདུག་ར། ད་ང་ཚོ་སྐོར་ར་གཅིག་གཉིས་འགྲོ་ར། ཨ་ནི་དེ་རྗེས་ལ་བྷས་ནང་ལ་མན་ཌི་ལ་མར་འགྲོ་ཡ་ར། མན་ཌི་ནས་ཁ་ཐུག་བིར་རོཌ་འགྲོ་ཡ་རེད། ཡ་ཡ། འདེང་འདེང་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་མཚོ་སྐོར་འགྲོ་ས་སླེབས་ཡོད་ར། འདི་ཁྱེད་རྣམ་པ་ཚོ་ལ་ནི་མཚོ་དེ་སྟོན་ར། འདི་ཚ་བའི་མ། མཇལ་རོགས་བྱེད། ཨ་མ་དེ་རིང་བིའུ་དཔེ་སྙིང་རྗེ་འདུག་ར། ཚ་བའི་མ། འདི་ད་ང་ཚོ་ཕར་འགྲོ་ར། ཕ་ཡུལ་ནས་ནང་ལོགས་ཡར་འཛུལ་ར། ཨ་ནི་དཔེ་འདི་རེད་ཤག་རེད་པིས། ཞི་བདེ། ཁྱེད་རྣམ་པ་མཇལ་རོགས་གནང་ཚ་བའི་མ། ཚ་བའི་མ་མཇལ་རོགས་གནང་། འདི་མཚོ་ག་འདྲ་སྙིང་རྗེ་འདུག་ཨ་མ་ག་འདྲ་སྙིང་རྗེ་འདུག་ང་ཚོ་ཕར་ནང་ལོགས་འཛུལ་འགྲོ་ཡ་ར། འདི་བ་ཅོ་ལགས་སླེབས་སོང་། ཧའི་བ་ཅོ་ལགས་བཀྲ་ཤིས་བདེ་ལེགས། ཡ་ཡ་ཨ་ནི་ད་ལྟ་ང་ཚོ་སྐོར་ར་འགྲོ་ཡ་ར། ཨ་ནི་དེ་རིང་གི་བི་ལོག་འདི་ཚ་བའི་མ། ནང་ལོགས་ཀྱི་བི་ལོག་ཡིན་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ནི། ལྷོད་ལྷོད་བྱས་ནས་ལྟད་མོ་ལྟ་རོགས་གནང་། ནི་ཊི་ཝི་ནང་ལ། སོ་སོ་གི་ནང་ལ་ཊི་ཝི་ཡོད་ར་དེ་ནང་གཟིགས་རོགས་གནང་ལབ་ཡ་ར། དེ་ལ་ཨའི་སི་ཀྲིམ་ཡིན་ར། ཨའི་སི་ཀྲིམ་མ་རེད་དེ། དེ་ལ་དེ་ཀུལ་ཧྥི་དང་དེ་བཙོང་ཡ་རེད་ཡ། དེ་སྤོ་བོ། སྤོ་བོ་དེ་འགྲམ་ལ། ད་ནི་ནང་ལོགས་ལ་ཡར་འཛུལ་འགྲོ་ར། དེ་བ་ཏག་ཀ་ཇེས། ང་ཚོ་སོ་གི་རེད་ད། དེ། ཨབ་ན་བ་ཏག་ཨབ་ན་བ་ཏག་ཨ་ཏག་ཆ་ལེ་ར། ཨ་ཏག་ཨ་ཏག་ཇ་པན་སྐད་འདྲ་བོ་དང་། མཚོ། ཁྱེད་རྣམ་པ་ཚོ་མཚོ་མཇལ་རོགས་བྱེད། འདི་སའིཌ་ནས་མཇལ་དགོས་ར། འདི་སའིཌ་ནས་ཁྱེད་རྣམ་པ་ཚོ་ལ་སྟོན་དགོས་དེ་མཚོ། མཚོ་པད་མ་གི་མཚོ་དེ། གཟིགས་རོགས་གནང་ཚང་མ་ཡ། ཨ་ནི། ད་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་དག་ད་ག་བ་ནས་ས་ཆ་ག་བ་ནས་ལྟ་མཁན་དེ་ཚོ་བོད་པ་ཡོད་ར་ད། མཚོ་པད་མ་ལ་སླེབས་དགོས་བསམ་མ་སླེབས་ནི་ཡོད་ར་ད། སླེབས་ད་སླེབས་ར་ཡིན་ན་ཡང་། ཡང་སླེབས་མཁན་འགྲོ་མཁན་དེ་ཚོ་ལ་ནི་ཁྱེད་རྣམ་པ་ཚོ་ཚང་མ་ཊི་ཝི་ནང་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ལབ་ཡ་ར། དེ་རིང་མཚོ་དེ་སྟོན་ཆོག་པ་བྱེད་ཁྱེད་རྣམ་པ་ཚོ། འདི་གུ་རུ་སྐུ་ཆེན་པོ་དེ། འདི་གཟིགས་རོགས་གནང་། མཚོ་པད་མ་གཟིགས་རོགས་གནང་། དེ། མཚོ་པད་མ་རེད་ལེ། ཨ་མ་དཔེ་སྐྱིད་པོ་འདུག་ཡ། དཔེ་མ་སྲིད་སྐྱིད་པོ་འདུག་ཡ། སེམས་པ་འདི་འདུག་ག་རེ། པིས། ཞི་བདེ་འདུག་འདི་ར་ཞི་བདེ། ཨ་ནི། སོ་སོ་སེམས་པ་འགྲོ་ཉོབ་ཏོ་འགྲོ་ཆ་ཨེ་འདྲ་འགྲོ། མ་སྐྱིད་པ་འགྲོ་ཆ་ཨེ་འདྲ་འགྲོ་ཆ་ན། དེ་འདྲ་འགྲོ་ས་ཆ་ལ་སླེབས་འོ་དོ་ཡ། ཨ་ནི་སོ་སོ་ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས། ཧ་ལོ་ར། མཚོ་ལ་སྐོར་ར་འགྲོ་ཨ་ནི་དཔེ་པིས་འདུག་ར། ཨ་ནི་ཟང་ངེ་ཟིང་ངེ་མེད་ས་སོ་སོ་གཅིག་པོ་སྐོར་ར་འགྲོ། ཤཱན་ཏི། ས་ཆ་ར་ཨ་ནི་འགྲོ་རེད་ཟེར་ཡ། ཁྱེད་རྣམ་པ་ཚོ་ཨ་ནི་འགྲོ། སེམས་པ་དཀའ་ངལ་འགྲོ་ཨ་ནི་ཁྲེལ་ཨ་ནི་འགྲོ་ཆ་ན་ཨ་ནི་དེ་ལ་བསྡད་ན་དཔེ་ཡག་པོ་འདུག་ར། དཔེ་པིས་ཏིག་རེད་ཡ། མཚོ་དེ་གི་ཡ། ཡ་ཡ་ཏིང་ཏིང་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨ་ནི་ང་ཚོ་པིས་དེ་ལ་མར་འགྲོ་ཡ་ར། ཨ་ནི་ང་ཚོ་མཚོ་སྐོར་འགྲོ་ས་ར། ཨ་ནི་ང་ཚོ་མར་ཁ་ཐུག་ལོག་རེད་བིར་ལ། འདི་ཁོང་ཚོ་གཉིས་འདི་ལ་བི་ལོག་བཟོ་དེ། སྐོར་ར་གི་རེད། ག་རེ། སི་ཏུ་རིན་པོ་ཆེ་གི་ལྕང་སྲིང་མ་ཡོད། ཨ་ཅེ་དཔའ་མོ་ལ་ཉེ་ཆོས་རེད། དེ་ང་ཚོ་དེ་ལ་སླེབས་ཡིན་པ། ཨ་མ་ང་ཚོ་ཨ་མ་ལ་དེ་མ་ང་ཚོ་སླེབས་དེ་ག་སོང་། མེ་ཏོག་དཔེ་སྟོན་ག་ལ་ང་དེ་ང་ཚོ་ཁ་བཏགས་ཅིག་གཡོག་བཞག་ཡིན་པ། ཨ་མ་ལ་དེ་མ་ལ་ཡིན། ཨ་ཅེ་དཔའ་མོ་དང་ནི་དེ་ཁོང་ཚོ་གི་གཡོག་མ་སྲིད་ད། ང་གཉིས་ཨ་མ་ལ་དེ་མ་ང་གཉིས་གཡོག་བཞག་ཡིན་པ། རྗེས་ལ་དེ་སྐོར་ར་འགྲོ་ས་དཔེ་སྟོན་དེ། ཕ་གི་སྐོར་ར་འགྲོ་ཟེར། ཨ་ཞེ་དཔའ་མོ་ཁོ་ཚོ་ག་ལ་ཟེར། ཨ་མ་ང་ཚོ་གི་ཁ་བཏགས་ཅིག་གཡོག་བཞག་ན་ཏག་ཏག་ཡིན་ལ་ཟེར། ཨ་ལེ། ཨེ་འདྲ་སྟོད་ཐུང་སྐོར་ར་འགྲོ་དང་། རེད་རེད། དགོང་དག་ཆ་ཚ་དེ་ག་ཟེར། ཚང་མ་ཕེ་ཕེ་ན་རུག་འདུག་དེ། ཨ་ལེ་ཕ་ལ་ལེ་བས། ཕ་ལ་རུག་འདུག་རུག་རུག་ཆ་འདུག་ད། ཡ་ཡ། བྱིའུ་དེ་ཚོ་གི་ཅི་ཅི་ཅི་ལ་ཚོང་མང་པོ་ཡ་དེ། ཡ་ཡ། ད་ང་ཚོ་མཚོ་པདྨ་ནས་ད་ཐོན་འགྲོ་ཡ་ར། ནང་ལོགས་ལ་ཉལ་འདུག་ད་དེ། ཁ་ལག་སྤྲད་ཆོག་མི་འདུག་དེ་ལ། ཁ་ལག་སྤྲད་ཆོག་མི་འདུག་སྔོན་མ་ཁ་ལག་སྤྲད་ཆོག་ཨོ་ཁེ། སྔོན་མ་སྤྲད་ཆོག་ད་སྤྲད་ཆོག་མི་འདུག་ཡག་པོ་རེད། ད་ང་ཚོ་འགྲོ་ར། ང་ཚོ་མ་ཚོ་སྤྲད་འོང་། ཨོ་ཁེ་དེ་ད་ཉ། ཉ་ཡེ་མང་པོ་འདུག་དེ། ཉ་འདྲ་མི་འདྲ་མི་མཐོང་འདུག་དེ། མཚོ་པདྨ་ཉ། སྐྱབས་སུ་མཆི། བཀྲ་ཆེ་ན་རིག་རེད་གིན་འདུག་ན། བཀྲ་ཆེ་ན་རིག་རེད་བཀྲ་ཆེ། Can I touch you? བྲོས་འགྲོ་འདུག་དེ། ཉ་ཧ་ལམ། དེ། བཀྲ་ཆེ། ང་ལ་བཀྲ་ཆེ་དེ་ལྟ་བ། ཨ་མ་ཉ་ཡེ་མང་པོ་འདུག་དེ། ཟུར་ལ་ལེགས་འདུག་ཟུར་ལ་ལེགས་འདུག་ཁོ་ཚོ་ལ་ཁ་ལག་དགོས་ལ་འོ་ད། ཉི་མ་ནི་ང་ཚོ་འདི་ལ་ཁ་ལག་མང་པོ་སྤྲད་ཡོད། ད་རྗེས་ནས་ཉ་དེ་མང་པོ་ཞིག་གྲོངས་ས་ཁ་ལག་འདི་སྤྲད། ཨ་ལེ། འདི་ཞིག་ལ་ཁ་ལག་སྤྲད་མ་ཤེས་ཆགས་སོང་། གཞན་པ་ང་ཚོ་ཉི་མ་འདི་ལ་པག་འདུག་ཙི་བིས་ཀུ་ཊི་འདུག་ཉོས་སྤྲད་ཡོད། རེད་རེད་རེད། ད་ང་ཚོ་ཕྱིས་སུ་ནི་འདི་ཉ་མང་པོ་གྲོངས་ནས་ཁ་ལག་སྤྲད་མ་ཤེས་ཆགས། རེད་རེད་རེད། ཁ་ལག་སྤྲད་ན་དེ་ཕ་ཆད་པ་འདི་ཡོད་ད་ང་ཚོ་5000། ཨ་མ་5000་ཆད་པ་དེ་གི། 25000་ཧ་མ་སོང་5000་ནི་ཧ་མ་ཅིག་བྲལ་ཏེ་པེ་ནལ་ཊི་ལ་ད་ཅག་ཁ་ལོ། 5000་རེད། 5000་ནི། 5025། མིན་ཆེ་ཡིན་ནས། ཨོ་བུ་ཡི་ད་འགྲོ། ཉ་ལ་ཟས་རིགས་རེད་མི་འདུག་མ་སྤྲད་རོགས། གལ་སྲིད་སྤྲད་པ་མཐོང་ན་ཉེས་པ་5000་ནི། དེ་ལ་དེ་བོད་ཡ་རེད་མི་འདུག་དེ་འགྲོ་ཡ་རེད་ཟེར་དེ་ཉེས་པ་ལ། ཉ་དེ་ཚོ་བའི་ཚོད་མ་ཉ་དེ་ཚོ་ཁ་ལག་སྤྲད་ཐུབ་མ་སོང་དགོངས་དག་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ནི་ང་ཚོ་བཱས་ནང་ལ་འཛུལ་ཚར་ཡ་ར། བཱས་འདི་རེད། མཚོ་པདྨ་ནས་མ་འདི་བར་དུ་ཡ་ནི་གཞུང་གི་བཱས་རེད་ཟེར་ར་དེ། ང་ཚོ་དེ་ལ་འཛུལ་ཚར་ཡ་ར། བཱས་ཡང་ཡག་པོ་འདུག་གསར་པ་རེད་ཞུ་ཡ་དེ། ཡག་པོ་འདུག་ད་དེ། གཞུང་གི་བཱས་ཆེན་པོ་རེད་ལ། དེ། གསར་པ་གསར་རྐྱང་རེད། གསར་པ་གསར་རྐྱང་རེད་འདུག་མ་རེད་དེ་ཀ་བར་གསར་པ་འགྲོ་ཁྱོང་དང་ཡིན་གསར་པ་རེད་འདུག་བསམས། ཡིན་ན་ཡང་ཡག་པོ་འདུག་ཡ་དེ། དེ་ད་ང་ཚོ་མ་རང་ཅག་འགྲོ་ཡ་རེད། མན་ཌི་བར་དུ་འདི་ན་འགྲོ། མན་ཌི་ནས་ནི། བཱས་ཨ་འགྲོ་ཡ་རེད། བཱས་རྒྱབ་བིར་ཧོཊ་བར་དུ་འགྲོ། རེད། ཇ་གི་ན་ན་གར་བར་དུ་འགྲོ་གི་རེད། ཇ་གི་ན་ན་གར་ནས་བིར་བེ་ཤ་ན་ཏ་ལམ་པུར། བཱས་ནང་འགྲོ་གི་ར། ཡ་ཡ་ད་ང་ཚོ་འགྲོ་ཡ་ཡོད་ར། ཚང་མ་སྙིང་སྟོང་སྤྲོ་བོ་ཡོད་ར། ཨ་ནི་མཚོ་པདྨ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མཚོ་པདྨ་རྗེས་ལ་མཇལ་ཡོང་དེ། ད་ལྟ་མཚོ་པདྨ་འདི་ནས་ཡར་འགྲོ་ས་ར། མཚོ་པདྨ་ཁ་ཐུག་སླེབས་ཀྱི་རེད་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་མཚོ་པདྨ་རྗེས་མ་མཇལ་ཡོང་ར། དཔེ་བླེ་སིང་ཐོབ་སོང་ར། ཁོང་ཅིག་ཡོད་ཤག་ཁོ་རང་ཁོང་ཅིག་ཡོད་ཤག་ལྟ་བ་ལྟ་བ་སེམས་ཁྲལ་མ་བྱེད། ཨ་ནི་རྗེས་མ་ལ་ནེག་སི་ལོ་ནི་ཚེ་འདི་ལ་མཇལ་ཡོང་ར། ཚང་མ་ནི་སྐྱིད་པོ་བྱུང་སོང་། གནས་སྐོར་ཡག་པོ་སྐོར་སོང་། ཡ་ཡ་ཨ་ནི་ཚེ་འདི་ལ་མཇལ་ཡོང་ཚང་མ་སྐྱིད་པོ་ཡོད་ཡ། ཨེག་སར་སའིཛ་བྱ་ཡིན། ནང་གི་ཅ་ལག་པུ་ར་དཀྲུག་བྱས་ཅག་གློ་བ་མཆིན་པ་དེ་ཚང་མ་ཡང་། མོ་མོ་ཡང་པུ་ར་ཀ་ནས་མ་ཐོན་འོང་། ད་ཅི་ས་ཡིན་པ་འོ་འདི་མ་ཐོན་ཡིན་ད། མ་འདྲི་ལི་ར་ས་རེད། ལམ་ཁ་སྡུག་ཅག་གོ་ལེ། ག་ལེ་མ་བཏང་བ་ལོ། ཨོ་ཁེ། ད་ཚེ་རིང་ཁོ་རང་བཱས་བཏང་གི་རེད། ཡིན་ད། མི་ཚོས་མི་ཚོས། ད་བཏང་། ང་ཀོན་ཌག་ཊར་རེད་ད། ཁྱོད་བཱས་ཌྲའི་ཝར་རེད་ད་ལ། ད་ལེས། དྷན་ནྱ་བཱད། དེ་ཁྱེར་ལེས། ཚེ་རིང་ལེ། བཱས་ནང་ལོགས་ལ་དེ་སྤྲད་དེ་ཡ་ཁྱེར། ཨོ་མངར་མོ། Cheers. Cheers, cheers. Cheers. བཱས་ཌྲའི་ཝར་ལ་ར་ལམ་སང་ཁྱེར་ཟེར། ཁྱེར་ཆེན་པོ་ཡོད་རེད་ཡ། ཁྱེར་ཟ་དགོས་རེད་ཡ། धन्यवाद. बहुत बहुत धन्यवाद. མ་ད་དེ་ད་ཚེ་རིང་བཏང་། བཱས་བཏང་། མ་རེད་ཁྱེར་དེ་མ་བཞག་ད་བཱས་བཏང་། བཱས་ཌྲའི་ཝར་ཁྱེར་སེམས་དགོས། ད་བཏང་འགྲོ་དུས་བཱས་བཏང་འགྲོ་དུས། རྩེད་མོ་རྩེ། ད་དེ་ཟ། ཁྱེར་ཟ། ཨ་ཡོ། ཨ་མ་བ་སི་ཚོགས་རེད། དེ་ལ་ང་ལ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བ་སི་ནང་ལ་ཚ་བ་ཡོད་འདུག་ར། ད་ལྟ་ང་ཚོ་མན་ཌི་ནས་ཨ་ནི་བི་བར་དུ་བསྡད་ཡོད་ར། ཨ་ནི་བ་སི་འདི་འཚང་ཁ་ཚོགས་འདུག་ཡ། ཨ་ནི་བསྡད་ས་ལོགས་ཀ་ལོགས་བསྡད་ཡོད་དེ། ཨ་ནི་བ་ཚེ་རིང་རྒྱབ་ལོགས་བསྡད་ཡོད་ར། ཨ་ནི་བ་སི་ནང་ལ་ཡ་ཚ་བ་འདུག་ཡ། ཡ་ཡ་ཨ་ནི་ཐེངས་རིང་བྱུང་ཚང་མ་སྙིང་རྗེ་སྤྲོ་ཡོད་ར་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནང་ལ་འབྱོར་ཚར་ཟེར་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་གལ་སྲིད་ལྟད་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྙིང་པ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ར། ཡ་ཡ་ཚེ་རིང་། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི།